ཕྱི་ལོ་2023ཟླ་བ་9པའི་ཚེས་18ནས་22བར་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ་ལང་ཚོ་དར་བབས་པའི་རྒྱུད་ལ་གོམས་གཤིས་བཟང་པོ་དང་སྒྱུ་རྩལ་གོང་འཕེལ་གཏོང་ཐབས་ཐོག་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ། ཤེས་རིག་མདུན་ལམ་སློབ་སྟོན་པ་ཟུང་དྲུང་འཇམ་དབྱངས་དབང་རྒྱལ་ལགས་ནས་ཕེབས་བསུ་དང་སྦྲགས་ཟབ་སྦྱོང་ངོ་སྤྲོད་གནང་རྒྱུ། ཐོག་མ་དེར་ཚང་མ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོ་ད་སྐུ་མགྲོན་གཙོ་བོ་སྐུ་ངོ་ཤེས་རིག་དྲུང་ཆེ་མཆོག་བྱས། དེ་ནང་བཞིན་ད་ང་ཚོ་དྲུང་གཞོན་དཔལ་སྒྲོན་ལགས་བྱས། ཨ་ནི་ཆོས་ལྡན་ལགས་བྱས། ཨ་ནི་དེ་རིང་ང་ཚོ་ད་གིན་ཞུ་བ་ནང་བཞིན་རེད། ང་ཚོ་གེག་གི་རོགས་ཚོགས་ཀྱི་འབྲེལ་ཡོད་སྐལ་བཟང་དབང་འདུས་ལགས་བྱས། དེ་ནང་བཞིན་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གཡུ་ལོ་བྱས་རེད་པ། ཨ་ནི་དམིགས་བསལ་གྱི་ད་ང་ཚོ་དེ་རིང་དེ་ཟབ་སྦྱོང་འདི་ནང་ཕེབས་མཁན་ང་ཚོ་མདུན་ལམ་སློབ་སྟོན་པ་22ཅིག་རྒྱ་གར་དང་བལ་ཡུལ་གཉིས་ཀ་ནས་ཡོད་པ་བྱས། དེ་ནང་བཞིན་སློབ་གྲྭ་ཁག་ཚང་མ་ནས་བོད་ཁྱིམ་རེད། དེ་ནང་བཞིན་མ་སུ་རི་བོད་ཁྱིམ་རེད། དེ་ནང་བཞིན་ང་ཚོ་སམ་བྷོ་ཊ་རེད། ཨ་ནི་Snow Land Foundation ར་གངས་ཅན་སྡེ་ཚན་གྱི་ཨ་ནི་ང་ཚོ་ཀའུན་སི་ལར་གཉིས་འདུག་ཕེབས་ཡོད་ཞུ་ཡ་ཡིན། ཚང་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ངོ་སྤྲོད་བིག་ཅིག་ཞུ་ན་བསམ་སོང་ད། ད་ད་ལྟ་ང་ཚོ་ཟབ་སྦྱོང་འདྲ་བོ་ཆ་བཞག་ན་ཕལ་ཆེར་ད་ལོ་བཞི་ལྔ་ཅིག་རྗེས་ལ་ང་ཚོ་ཕི་ཟི་ཀལ་ཚོགས་ཡ་ཅིག་རེད་བ། འདི་ཡོང་གི་ཡོད་རེད། འདི་སྔོན་ལ་ཀོ་བིད་བྱས། ཀོ་བིད་ཀྱི་སྔོན་ལ་ང་ཚོ་ཚོགས་ཐུབ་ཡོད་མ་རེད། འདི་ནང་བཞིན་ད་ཀོ་བིད་སྐབས་རེད། ཀོ་བིད་ཀྱི་རྗེས་ལ་ང་ཚོ་མདུན་ལམ་སློབ་སྟོན་པ་ཨ་ནི་གསར་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་དུས་ག་ལ་ད་ལན་ང་ཚོ་ཨ་ནི་ཅིག་འཛོམས་ནས་ཅིག་ང་ཚོ་ཅིག་ཟབ་སྦྱོང་ཅིག་བྱུང་ན་བསམ་པ་གི་རེ་བ་ཅིག་བྱས། འདི་ནང་བཞིན་གཞན་སྤྱིར་བཏང་ནས་ང་ཚོ་དེ་ངས་ང་ཚོ་དྲ་རྒྱ་བརྒྱུད་ནས་བྱས་ཕྱིར་དེ་ཡིན་ནའི་ད་སྐུ་ངོ་དྲུང་ཆེའི་བཀའ་འཁྲོལ་འོག་བྱས་ནས་ང་ཚོ་འདུག་ད་ལན་ཉི་མ་ལྔ་གི་རིང་ལ་ཟབ་སྦྱོང་འདི་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། ད་ད་ལྟ་འདི་ཟབ་སྦྱོང་འདི་ཆ་བཞག་ན་ད་ང་ཚོ་སྤྱིར་བཏང་ག་རེ་ག་རེ་གནང་གི་ཡོད་མེད་འདི་རྣམ་པ་ཚོ་ངས་ཞུ་གི་འདུག་ཕུལ་ཡོད། ད་འདི་ནང་མང་ཆེ་ང་ཚོ་ད་ལན་གྱི་འདི་ཐིམ་ལབ་དགོས་རེད། ད་འདི་རྡོག་རྡོག་འདི་ག་རེ་ང་ཚོ་ལང་ཚོ་དར་བབས་ཀྱི་སྤུ་གུ་འབྱོར་བ་adolescence འདི་ལ་གཞི་བཞག་ནས་ཁོང་ཚོ་ང་ཚོ་ག་འདྲས་ཡར་རྒྱས་བཏང་གི་ཡིན་པས་རེད་བ། ད་ཁོང་ཚོ་གི་ད་སྤྱོད་ལམ་ཡིན་ན་རེད་རེད་བ། ཚོར་བ་ཡིན་ན་རེད་རེད་བ། ཨི་མོ་ཤ་ནལ་ལབ་ར་སོ་ཤལ་ཅེན་ཇེས་ད་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། ད་ཊིན་ཨེཇ་རེད་ར། ང་ཚོ་ལང་ཚོ་དར་བབས་སྐབས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་འདུག་ག་ལ། རེད་བ། ད་སོ་སོའི་གཟུགས་པོ་གཅིག་པོ་ཞིག་མ་རེད། སེམས་ཁམས་རེད། བསམ་བློ་བཏང་སྟངས་རེད། ལྟ་བ་འཁྱེར་སྟངས་རེད། སྤྱོད་པ་འཁྱེར་སྟངས་རེད། འདི་འགྱུར་བ་ཞེ་པོ་ཅིག་ཐེབས་ཀྱི་ཡོད་འདུག་ག་ལ། རེད་བ། ད་ལན་གྱི་ང་ཚོ་བརྗོད་གཞི་ཅིག་ཡོད་རེད་བ། འདི་ད་ལང་ཚོ་དར་བབས་རང་ག་ལ་རེད་བ་བཞག་དགོས་རྒྱུ་མཚན་འདུག་སེ་ཡིན་ཞུ་ཡ་ཡིན། སྐུ་ངོ་དྲུང་ཆེ་གཉིས་སང་ཞུ་ཡ་གཅིག་ལ་ད་ལྟ་ང་ཚོ་ད་ལན་གྱི་འདི་ཉི་མ་ལྔ་གི་རིང་ལ་ཨ་ནི་མ་བརྗོད་གཞི་ཁྲིད་ཡ་འདི་ཤུགས་ཆེ་ཅིག་ང་རང་མདུན་ལམ་སློབ་སྟོན་པ་རྩ་ནས་ང་ཚོ་བསམ་ཚུལ་ལེན་བྱས་རེད་བ། ཊོ་པིག་ག་རེ་ག་རེ་ག་བཤད་ན་ཡག་ས་རེད་བ། འདི་ག་གཞི་བཟུང་ང་ཚོ་གི་འདི་ཉི་མ་ལྔ་གི་འདི་འདུག་བཞག་ཡིན་ཞུ་ཡ་ཡིན། ད་ལྟ་ང་ཚོ་འདི་ཉི་མ་ལྔ་གི་རིང་ལ་ཟབ་སྦྱོང་ཁྲིད་མཁན་ད་ལྟ་Banjara Academy ལབ་ནི་སྦེང་ལོར་ནས་རེད། ཁོ་རང་ཚོ་ཆ་བཞག་ན་ད་ཕལ་ཆེར་ལོ་20 30ཅིག་ཀའུན་སི་ལིང་རང་ག་ལ་རེད་བ། ཁོ་ཚོ་ལས་ཀ་བྱེད་བྱས་རེད་བ། འདི་ནང་བཞིན་སྦྱོང་བརྡར་སྤྲད་མཁན་རེད། ཁོ་ཚོ་གི་རེད་བ་ཨོན་ལའིན་ཁྲིད་ཀྱི་ཡོད་རེད། ཕི་ཟི་ཀལ་ཁྲིད་ཀྱི་ཡོད་རེད་རེད་བ། འདི་འདྲས་ཀྱི་ཉམས་མྱོང་ཡོད་མཁན་འདི་དམིགས་བསལ་གྱི་ཁོ་རང་གི་ད་ད་ལྟ་Banjara Academy གི་ཕའུན་ཌར་ཞུ་རེད་བ། ཌོག་ཊར་ཨ་ལི་ཁོ་ཝ་ཇ་ཁོ་རང་མར་ཕེབས་ཀྱི་ཡོད་རེད། ད་མི་ལོ་70ཟེར་རེད་དེ། ཡིན་ན་ཡང་ད་ལན་ང་ཚོ་ད་དམིགས་བསལ་གྱི་རེད་བ་ཤེས་རིག་ལས་ཁུངས་ལ་འབྲེལ་བ་བྱེད་བྱས་རེད་བ། ང་ཚོ་ཕེབས་རོགས་བྱེད་ཞུས་བྱས་ཁོ་རང་ཆ་ལ་ཨ་ནི་ད་ལྟ་པུར་ནི་མ་ལགས་གཅིག་ཡོད་རེད། ཨ་ནི་བི་ནོད་ཀུ་མར་ལགས་ནི་རེད་བ་བཀའ་བློན་གཅིག་ཡོད་རེད། ང་ཚོ་ད་ཚོགས་ཐེངས་ཁྲིད་མཁན་གསུམ་ཡོད་རེད། ད་ད་རིང་ནས་ང་ཚོ་གནམ་གཤིས་ཀྱི་རྐྱེན་གྱིས་ད་ལྟ་ཁོ་ཚོ་གཞི་ནས་དྷ་རམ་ས་ལ་གནམ་ཐང་ལ་བབས་ཚར་ཟེར་ཤག་རེད་བ། ས་ཁ་སང་ནས་སྦེང་ལོར་ནས་བྱས་ན་གནམ་གྲུ་འདི་འགྱུར་བ་ཐེབས་ཐེབས་ཐེབས་འགྲོ། གནམ་གཤིས་ཀྱི་རེད་བ། ད་གཞི་ནས་ཨ་ནི་བབས་ཚར་ཟེར་ཤག་དེ་ཡིན་དུས་ཁོ་ཚོ་ང་ཚོ་ཕལ་ཆེར་ཚོུད་ཕྱེད་ཀ་གཅིག་ནང་ལ་ང་ཚོ་མཉམ་དུ་ཡོང་གི་རེད་ཞུ་ཡ་ཡིན། ད་ང་ཚོ་མདུན་ལམ་སློབ་སྟོན་པ་ང་ཚོ་ཉི་མ་ལྔ་གི་རིང་ལ་ད་རིང་རེད་བ། ཨ་ནི་དམིགས་བསལ་ཞུ་ཡ་གཅིག་ལ་ཨ་ནི་དོ་སྣང་གནང་བྱས། ད་འདི་ག་མང་པོ་ཅིག་གསར་པ་ཡིན་འདུག་ག་ལ་རེད་བ། དོ་སྣང་གནང་བྱས་རེད་བ། ང་ཚོ་ཉི་མ་ལྔ་ནང་སློབ་སྦྱོང་ག་རེ་ལེན་འདུག་རེད་བ། འདི་ལེན་བྱས་ང་ཚོ་ད་དམིགས་ཡུལ་གཙོ་བོ་དེ་ག་རེ། ང་རང་གི་སྤུ་གུ་རེད་བ། བོད་པའི་སྤུ་གུ་བོད་པའི་སློབ་གྲྭར་མར་འགྲོ་ནས་རེད་བ། ཨ་ནི་སྤུ་གུ་གི་ཨ་ནི་ག་ལབ་དགོས་རེད། ད་བསམ་བློ་གཏོང་སྟངས་རེད། ཤེས་ཡོན་རེད་རེད་བ། སྤྱོད་པ་འཁྱེར་སྟངས་རེད། དེ་འདྲའི་སྒང་ལ་ང་ཚོ་སློབ་སྟོན་པ་ངོས་ནས་ཀའུན་སི་ལར་ངོས་ནས་རེད་བ། ག་རེ་བྱེད་ཐུབ་ས་རེད། རེད་བ། འདི་སེམས་པ་ལ་བཞག་བྱས་ཉི་མ་ལྔ་ལ་རོགས་ལ་སྡུག་རུས་བྱེད་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་སོ་འདི་བྱས་ཨ་ནི་གཞན་པ་ངས་དམིགས་བསལ་གྱིས་ཞུ་དགོས་ཡ་མེད་ཡ་བྱས། ད་སྤྱིར་བཏང་ང་ཚོ་མཛད་རིམ་འདི་རྣམ་པ་ཚང་མ་ཕུལ་ཡོད་རེད་བ། ཨ་ནི་ངོ་སྤྲོད་མདོར་བསྡུས་འདུག་སེ་ཡིན་ཞུ་ཡ་ཡིན། ཨ་ནི་སྐུ་ངོ་དྲུང་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་འདུག་ཕེབས་ཐུབ་པ་ལ་གནམ་གཤིས་དང་སྤྱིར་བཏང་འདི་རྐྱེན་འདུག་བྱས་ཡིན་ན་ཡང་འདུག་ཕེབས་ཐུབ་པ་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག་ནས་ཟབ་སྦྱོང་དབུ་འབྱེད་ཀྱི་ལམ་སྟོན་གསུང་བཤད་གནང་རྒྱུ། མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་གཞོན་པ་འཇམ་དབྱངས་དབང་རྒྱལ་ལགས་གཙོས་པའི་ཆོས་ལྡན་ལགས། དཔལ་སྒྲོན་ལགས། ནི་དེ་རིང་ཟབ་སྦྱོང་འདི་ལ་ཕེབས་མཁན་གྱི་མདུན་ལམ་སློབ་སྟོན་པ་ཡོངས་ལ་ཐོག་མ་དེ་ལ་ངས་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། ད་བདུན་ཕྲག་སྔོན་མ་དེ་ཕལ་ཆེར་ཡིན་ས་ཡོད། འཇམ་དབྱངས་དབང་རྒྱལ་ལགས་ལས་ཁུངས་ལ་ཕེབས་བྱས་དེ་གསུངས་གནང་སོང་། 9 པའི་18ཉིན་མོ་དེ་མདུན་ལམ་སློབ་སྟོན་གྱི་ཟབ་སྦྱོང་ཅིག་ཡོད། དེ་ཉིན་མོ་དེ་ང་ཡོང་ན་ཟེར་ནས་དེ་དུས་གསུངས་སོང་། དེའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ ཟབ་སྦྱོང་གི་ལས་རིམ་དེ་ང་ལ་གནང་སོང་། དེ་དུས་ག་ལ་ངས་ག་རེ་དྲན་པར་ཟེར་ན། ང་འདྲ་བོ་ཅིག་དབུ་འབྱེད་ཀྱི་མཛད་སྒོ་ལ་སླེབས་བྱས་གཏམ་བཤད་ཞུ་ཡས་དེ་འཚམ་པོ་འདྲ་བོ་ཞིག་དང་རན་པོ་འདྲ་བོ་ཞིག་ཨ་ཡོད་འགྲོ་བསམ་བསམ་འདྲ་བོ་ཞིག་དྲན་པ་རེད། ག་རེ་བྱས་ནས་ཞུས་པ་ཡིན་ན། རང་ཉིད་འདྲ་བོ་ཆ་བཞག་ན། མདུན་ལམ་ཀའུན་སི་ལིང་དང་སའི་ཀོ་ལོ་ཇི་གི་སློབ་ཕྲུག་ཅིག་མེད། སྤྱིར་བཏང་ནས་ཆུང་དུས་སྐབས་ལ་སློབ་གྲྭ་འགྲིམ་པའི་སྐབས་ལ་མདུན་ལམ་སློབ་སྟོན་རྩ་ནས་ལམ་སྟོན་ཞུས་བྱས་སློབ་གྲྭ་འགྲིམ་བཞག་རྒྱུ་གི་དེ་འདྲའི་གི་ཕྲུ་གུ་ཅིག་མེད་ཙང་ངས་འདི་ཐོག་ལ་བཤད་ཀྱི་ཅིག་འོས་བབ་འདྲ་བོ་ཅིག་མཐོང་མ་སོང་། ལྷག་པར་དུ་མཛད་རིམ་གྱི་འདི་ནང་ལ་ཉི་མ་ལྔའི་གི་འདི་ནང་ལ་ཕྲུ་གུ་གི་བསམ་བློ་བཏང་སྟངས་རེད། ཕྲུ་གུ་གི་ཀུན་སྤྱོད་རེད། ཕྲུ་གུ་གི་མདུན་ལམ་རེད། ཕྲུ་གུ་གི་འཚར་ལོངས་བྱེད་ཕྱོགས་ལ་སོགས་པ་ལ་སོགས་པ་མང་པོ་བལྟས་པའི་སྐབས་ལ། ད་དེ་འདྲ་ཅིག་གི་ཟབ་སྦྱོང་སྒང་ལ་ངས་བཤད་པ་ལས་ཅིག་གཞན་པ་ཅིག་ཕན་ན་བསམ་བསམ་འདྲ་ཅིག་དྲན་པ་རེད། ད་ཡིན་ན་ཡང་འཇམ་དབྱངས་ལགས་ཀྱིས་ཅིག་གུ་ཡངས་པོའི་ཐོག་ནས་ང་ལ་ད་དེ་འདྲས་ཅིག་མེད་པ་ཡིན་ན་ཡང་མདུན་ལམ་སློབ་སྟོན་གྱི་ཅིག་ག་རེ་ཟེར་དགོས་རེད། ཤེས་རིག་གི་ངོས་འཛིན་ག་འདྲས་གནང་གི་ཡོད་པ་དང་གལ་ཆེ་གལ་ཆུང་ག་འདྲས་བརྩི་གི་ཡོད་པའི་ཐོག་ལ་བཤད་ན་བསམ་ནས་འདི་གསུངས་པ་རེད། བྱེད་དུས་ག་ལ་སྤོབས་པ་འདྲ་བོ་ཅིག་མ་ཞིག་ཏོག་ཙམ་ཅིག་རྙེད་བྱས་དེ་རིང་བཅར་ཐུབ་པ་འདི་ལ་དགའ་པོ་བྱུང་སོང་བསམ་ནས་འདི་ཞུ་ཡས་ཡིན། ད་ཐོག་མའི་མཛད་རིམ་རུ་ཆ་བཞག་ན་ད་རིང་ཅིག་ཌོག་ཊར་ཁོ་ཇ་ཇི་དང་ཀར་ནལ་བི་ནོད་ཁོང་ཚོ་ཕེབས་ཀྱི་འདུག་ད་རང་ཞོགས་ཀའི་གནམ་གཤིས་སྡུག་ཅག་འདྲ་བོ་ཞིག་བསྟན་བྱས་ངས་ལས་ཁུངས་ནས་མར་རྩད་གཅོད་ཞུས་དུས་ག་ལ་ཁོང་ཚོ་གནམ་གྲུ་བབས་ཚར་འདྲ་བོ་ཅིག་རེད་ཟེར་འདི་གསུངས་སོང་། ཕལ་ཆེར་གོ་ནོར་ཐེབས་པ་ཡིན་པ་འདྲ། མ་ནས་ཡར་བོར་ཌིང་གནང་ཡས་དེ་ཕྱི་པོ་འདྲ་བོ་ཆགས་བྱས་ད་ད་ལྟ་ཕེབས་ཐུབ་མི་འདུག་ཡིན་ན་ཡང་ཉི་མ་ལྔ་ཆ་ཚང་ཅིག་ཁོང་ཚོ་བཞུགས་ཀྱི་ཡོད་ཙང་རྣམ་པ་ཚོ་ཕན་ཚུན་མཇལ་འཕྲད་གནང་ཡས་གོ་སྐབས་ཡོང་གི་རེད་ལ། བཀའ་མོལ་ལྷུག་པོ་ཡོང་ཡས་ཀྱི་དུས་ཚོད་ཅིག་ཡོང་གི་རེད་ཟེར་ནས་འདི་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ངོས་ནས་མདུན་ལམ་སློབ་སྟོན་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན། དེ་སྔ་དང་མ་འདྲ་བའི་སློབ་གྲྭ་ཆ་ཚང་ལ་མདུན་ལམ་སློབ་སྟོན་དེ་མེད་པ་ཡིན་ན། དེ་སྔ་དུས་ཚོད་གཅིག་ལ་དགེ་རྒན་ཚོ་ལ་ཊི་ཅར་ཀའུན་སི་ལར་ཟེར་ནས་དེ་འདྲ་ཅིག་གནང་བའི་གི་དུས་ཚོད་ཅིག་བྱུང་བ་རེད། གང་ཡིན་ཟེར་ན་སྐབས་དེ་དུས་དེ་འདྲའི་བསྐོ་བཞག་བྱས་པ་ལ་ས་མིག་ཡོད་མ་རེད་ལ། དེ་ག་ནང་བཞིན་གྱི་མཐུན་རྐྱེན་དང་ཅིག་གི་ཞབས་ལག་ཕུལ་ཐུབ་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་ཡོད་མ་རེད། ད་ད་ལྟའི་ཆ་ལ་མདུན་ལམ་སློབ་སྟོན་པ་དེ་ཤེས་རིག་ལས་ཁུངས་ཀྱི་ངོས་ནས་དེ་སྔ་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་ཚུར་རྩིས་བཞེས་པ་ཆ་ཚང་གཅིག་ལ་བསྐོ་བཞག་གནང་ཐུབ་ཡོད་རེད། བོད་ཁྱིམ་གཉིས་ལ་དེ་སྔ་ནས་མདུན་ལམ་སློབ་སྟོན་པ་འདུག་ཡིན་ན་ཡང་བོད་ཁྱིམ་གཉིས་གཙོས་པའི་གི་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཆ་ཚང་ལ་ཅིག་གི་མདུན་ལམ་སློབ་སྟོན་དང་འབྲེལ་བ་ཡོད་པའི་མཐུན་རྐྱེན་སྦྱར་ཡ། དེ་ག་ནང་བཞིན་གྱི་ཟབ་སྦྱོང་ཕུལ་ཡ། དེ་མ་ཡིན་པའི་དཀའ་ངལ་དེ་འདྲ་ཡོད་ན་སེལ་ཐབས་ཞུ་ཡ་གི་ང་ཚོས་དུས་ནས་དུས་སུ་འདི་ཞུ་གི་ཡོད་རེད། ཏོག་དབྱིབས་གཉན་རིམས་19་རྗེས་ལ་ང་ཚོའི་ཚང་མའི་དོ་སྣང་ག་རེ་བྱུང་ཟེར་ན། ཕྲུ་གུ་འདི་ཚོ་2022་ལ་སློབ་གྲྭ་སྒོ་ཕྱེ་ཚར་བའི་རྗེས་ལ་ཕྲུ་གུ་འདི་ཚོ་གི་ཀུན་སྤྱོད་ལ་འགྱུར་བ་ཞེ་པོ་ཅིག་ཐེབས་ཤག Behavioral changes ཞེ་པོ་ཅིག་ཐེབས་ཤག་ཕྲུ་གུ་ཁ་ཤས་བཟོད་བསྲན་མེད་མཁན་བཟོ་འདྲ་བོ་ཅིག་ཞེ་པོ་ཅིག་ཨེ་གྷི་རེ་སིབ་ཆགས་བསྡད་མཁན། ཕྲུ་གུ་ཁ་ཤས་བྲིས་ཀློག་ལ་སྐྱོ་བོ་ཡོད་པ། ཕྲུ་གུ་ཁ་ཤས་སོ་སོའི་གི་ནད་བརྡ་མཉམ་དུ་བསྟུན་ཞིབ་བྱེད་མ་ཤེས་པ། དགེ་རྒན་གྱིས་མར་ཅིག་གསུང་དུས་ག་ལ་ཕྲུ་གུ་གི་ལབ་སང་མ་གནང་བ་བྱས་ནས་ཡར་ཞལ་ལོག་ཡ་ལ་སོགས་པའི་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་རེད། ཁག་ཡོད་ཀྱི་མ་རེད། ལོ་གཉིས་རིང་ག་སོ་སོའི་གི་ཁྱིམ་ཚང་ལ་བཞུགས་བྱས་དྲ་ཐོག་རང་ནས་སློབ་ཁྲིད་གནང་ཡས་དང་དྲ་ཐོག་རང་ནས་སློབ་སྦྱོང་གནང་དགོས་ཡས་ཀྱི་ཁོར་ཡུག་ཅིག་ཆགས་པ་སོང་ཙང་ཕྲུ་གུ་འདི་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་ང་ཚོ་ལ་སེམས་འཚབ་ཞེ་པོ་ཅིག་བྱུང་སོང་། ལྷག་པར་དུ་བྲིས་ཀློག་སྐྱོ་བོ་ཆགས་ཡོད་པ་འདི་དངོས་བདེན་རེད་ཤག་ཕྲུ་གུ་ཁ་ཤས་འཛིན་གྲྭ་བདུན་པ་བརྒྱད་པ་སླེབས་ཚར་བ་ཡིན་ན་ཡང་། དེ་སྔ་ཏོག་དབྱིབས་གཉན་རིམས་19་གི་གོང་ལ་འཛིན་གྲྭ་བཞི་པ་ལྔ་པ་ཡིན་པ་ཡིན་ན། ཏོག་དབྱིབས་གཉན་རིམས་རྗེས་ལ་2022་སློབ་གྲྭ་སྒོ་ཕྱེ་བའི་སྐབས་ལ་ཕྲུ་གུ་དེ་འཛིན་གྲྭ་བདུན་པ་བརྒྱད་པ་སླེབས་པ་ཡིན་ན་འཛིན་གྲྭ་བདུན་པ་བརྒྱད་པའི་གི་མཚན་ཉམས་མེད་པ། དེ་ཙམ་མ་ཟད་པའི་གི་ཉམས་ཞིབ་བྱེད་པའི་སྐབས་ལ་ཁ་ཤས་ཀྱི་བྲིས་ཀློག་གི་གནས་ཚད་དེ་སྐྱོ་རུ་ཕྱིན་པ། དེ་འཛིན་སྐྱོང་གི་ལས་བྱེད་ཙམ་མ་ཡིན་པའི་གི་སློབ་གྲྭའི་གི་རྒན་ལགས་རྣམ་པ་ཚོ་རེད། མདུན་ལམ་སློབ་སྟོན་པ་ཚོ་རེད། སློབ་སྤྱི་ཚང་མས་གི་ཐུགས་སྣང་བྱུང་ཤག་བྱས་ཙང་། སློབ་གྲྭ་2022ལ་སྒོ་ཕྱེ་ཚར་བའི་རྗེས་ལ་སྐུ་ངོ་བཀའ་བློན་དབུས་པའི་ང་ཚོ་ཕྱོགས་མཐའ་ག་བ་ཅིག་ལ་ཕྱིན་པ་ཡིན་ན་ཡང་དགེ་རྒན་དང་མདུན་ལམ་སློབ་སྟོན་པ་ཕ་མ་ཚང་མ་ལ་ཐུགས་ཁྲལ་བྱས་ནས་རེ་སྐུལ་ཞུ་ཡས་ལ། འདས་པའི་གི་ལོ་གཉིས་ཙམ་ལ་དེ་འདྲའི་དཀའ་ངལ་བྱུང་བ་རེད། བྱས་ཙང་རྒན་ལགས་རྣམ་པ་ཚོ་གིས་ཐུགས་ཁུར་ཆེ་བཞེས་ཐོག་ནས་སློབ་ཁྲིད་འཕར་མ་གནང་ཡག་རོགས་སྐྱོར་འཕར་མ་གནང་ཡག་ཕ་མ་དེ་ཚོ་ཡིན་ན་ཡང་ལོ་གཉིས་གསུམ་གྱི་རིང་ག་ཆེད་དུ་མངགས་ནས་སོ་སོའི་ཕྲུ་གུ་གི་སེམས་ཁམས་རེད། སོ་སོའི་ཕྲུ་གུ་ལ་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ང་ཚོ་ཡང་ནས་ཡང་དུ་ཞུས་པ་ཡིན། བྱས་ཙང་ད་ད་ལྟའི་ཆ་ལ་གནས་སྟངས་ཏོག་ཙམ་ཅིག་དྲག་ཏུ་ཕྱིན་པའི་གི་རེ་བ་འདྲ་བོ་ཞུ་གི་ཡོད། ད་ཡིན་ན་ཡང་དྲག་ཏུ་ཕྱིན་ཟེར་དེ་ལ་ཐབས་མེད་ཙང་ཚང་མས་གི་མུ་མཐུད་ནས་གནང་དགོས་ཡས་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ཟེར་ནས་དེ་ཞུ་ཡས་དང་། ཡིན་ན་ཡང་ཏོག་དབྱིབས་གཉན་རིམས་19གི་རྗེས་ལ་ཤེས་རིག་ལས་ཁུངས་ངོས་ནས་ཟབ་སྦྱོང་རབ་དང་རིམ་པ་ཅིག་ཕུལ་ཡོད་རེད། ཟབ་སྦྱོང་རྒན་ལགས་རྣམ་པ་ཚོ་ལ་ཕུལ་ཡོད་རེད། སློབ་གྲྭའི་གི་དབུ་འཛིན་རྣམ་པ་ཚོ་ལ་ཕུལ་ཡོད་རེད། དེ་ག་ནང་བཞིན་གྱི་མདུན་ལམ་སློབ་སྟོན་པ་ཆ་ཚང་ཅིག་ལ་ཕུལ་ཡོད་རེད། དྲ་ཐོག་ནས། སློབ་གྲྭའི་སྤྱི་ཁྱབ་ཡིག་ཚང་རེ་ཟུང་གིས་དྲ་ཐོག་ནས་རྩིས་ཀྱི་ཟབ་སྦྱོང་། ལས་ཁུངས་ཀྱི་ཟབ་སྦྱོང་བོད་མིའི་སྒྲིག་འཛུགས་ཀྱིས་གནང་ཡོད་རེད། ཡིན་ན་ཡང་དྲ་ཐོག་ནས་ཟབ་སྦྱོང་གནང་བའི་སྐབས་ལ་ཅིག་གི་སྨིན་པོ་ཅིག་ཡོང་གི་མི་འདུག་གྲུབ་འབྲས་ལྡན་པ་ཅིག་འདོད་བློ་ཚིམ་པ་ཅིག་ཡོང་གི་མི་འདུག་འདི་དེ་སྔ་Wall Street Journal་གིས་དེ་འདྲའི་ཉམས་ཞིབ་གནང་བཞག་རྒྱུ་དེ་འདྲ་ཡོད་རེད། ཀོ་བིད་19་སྐབས་ལ་ཟབ་སྦྱོང་དྲ་ཐོག་ནས་ཕུལ་བ་དེ་གི་དགེ་དང་སྐྱོན་གཉིས་ཀ་འདུག་ཡིན་ན་ཡང་སྐྱོན་གྱི་ཆ་མང་ང་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། དྲ་ཐོག་ནས་ཁྲིད་པ་ཡིན་ན། ཕར་ཕྱོགས་ངོས་གསན་མཁན་དེ་དངོས་གནས་དོན་དམ་དུ་གསན་གྱི་ཡོད་དམ་མེད་ངེས་པ་གང་ཡང་མི་འདུག་ལྷག་པར་དུ་ཀོར་པོ་རེཊ་གི་འཛམ་བུ་གླིང་འདི་ནང་ལ་གལ་སྲིད་དངོས་སུ་མ་བཅར་ཏེ་དྲ་ཐོག་ནས་ལས་ཀ་བྱེད་པ་ཡིན་ན། ལས་བྱེད་གསར་བ་འདི་ཚོ། ལས་བྱེད་བགྲེས་པ་འདི་ཚོ་མཉམ་གཤིབ་བྱས་ནས་ཉམས་མྱོང་བསགས་ཡས་ཀྱི་གོ་སྐབས་མི་འདུག་ཟེར་ནས་ཁོང་ཚོས་ཉམས་ཞིབ་བྱས་ནས་གྲུབ་དོན་སྙན་ཐོ་དེ་འདྲ་ཐོན་ཡོད་རེད། དེ་རེད། ང་ཚོ་ལ་ཆ་བཞག་ན་ང་ཚོའི་གི་དངོས་སུ་ཁོ་རང་ཉམས་མྱོང་བྱུང་ཡས་ལ་འདི་སྨིན་པོ་ཅིག་ཡོང་གི་མེད་པ་མཐོང་བྱས། ཤེས་རིག་ལས་ཁུངས་མདུན་ལམ་ཚན་པའི་ངོས་ནས་ཆེད་དུ་མངགས་ནས་ཐུགས་འགན་བཞེས་བྱས་ད་ལན་རྣམ་པ་ཚོ་རྡ་རམ་ས་ལ་ལ་གདན་འདྲེན་ཞུས་བྱས་ཟབ་སྦྱོང་དེ་ཕུལ་ཡས་ཀྱི་ཐུགས་ཐག་དེ་དེ་འདྲ་བྱས་ནས་བཅད་པ་རེད། ད་ཟབ་སྦྱོང་གནང་བའི་གི་ཉི་མ་ལྔ་རིང་ག་ད་ལྟ་གོང་དུ་ངོ་སྤྲོད་ནང་གསུངས་པ་རེད། གོ་སྐབས་དེ་ཆུད་ཟོས་མ་འགྲོ་བ་བྱས་ནས། ད་ལྟ་ཟབ་ཁྲིད་པ་དེ་ཚོ་དགུང་ལོ་བགྲེས་པོ། ཉམས་མྱོང་ཕུན་སུམ་ཚོགས་པ། ཤེས་ཚད། ཆེད་ལས་དང་འབྲེལ་བ་ཏག་ཏག་ཡོད་པ། ཡིན་དུས་ག་རྣམ་པ་ཚོ་གིས་གང་ཐུབ་ཐུབ་ཀྱིས་ཅིག་སློབ་སྦྱོང་གནང་ཐུབ་ཡས་དེ་གལ་ཆེན་པོ་རེད་ཤག་ངས་དོན་དག་ཡང་སྙིང་ག་རེ་ཞུ་དགོས་རེད་ཟེར་ན། དེ་ལ་ས་ཐག་རིང་པོ། ལ་དྭགས་རེད། བལ་ཡུལ་རེད། ལྷོ་ཕྱོགས་རེད། གནམ་གཤིས་དེ་སྟབས་མ་འགྲིག་པ་བྱས་ནས་ཆར་དུས་སྒང་ལ་འཁེལ་བ་བྱས་བྱས་ས་ཐག་རིང་པོ་ཞེ་པོ་ཅིག་འདིར་ཕེབས་ཡོང་དུས་སྒང་ལ། དེ་ཞུ་བའི་སྐབས་ལ་ངེས་པར་དུ་རྒན་ལགས་རྣམ་པ་ཚོ་གིས་ཟབ་ཁྲིད་གནང་བའི་སྐབས་ལ་གང་ཐུབ་ཐུབ་ཀྱིས་བུམ་པ་གང་བྱོའི་ཚུལ་དུ་སློབ་གཉེར་ཚུར་བླངས་ཐུབ་ཡས་དེ་གལ་ཆེན་པོ་རེད། རྣམ་པ་ཚོ་གིས་ས་ཐག་རིང་པོ་བྱས་ནས་སྐུ་ལས་བྱས་ནས་ཕེབས་རེད། ལས་ཁུངས་ཀྱི་ངོས་ནས་ཡང་རོགས་ཚོགས་ཁག་ལ་རེ་སྐུལ་ཞུས་བྱས། དངུལ་འཐབ་རྩོད་ཞུས་ནས་འགྲོ་སོང་ཅིག་བཏང་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་དེ་ལ་ཞུ་བའི་སྐབས་ལ་གང་ཐུབ་ཐུབ་ཀྱིས་སློབ་སྦྱོང་གནང་རྗེས་ལ་ས་གནས་ལ་ཕབ་པའི་སྐབས་ལ་ལག་བསྟར་ངེས་པར་དུ་གནང་དགོས་རེད། དེ་ལ་སློབ་གཉེར་གནང་ཚར་བའི་རྗེས་ལ་ས་གནས་ལ་ཕེབས་ཚར་བའི་རྗེས་སློབ་གྲྭ་ལ་ཕེབས་ཚར་བའི་རྗེས་ལ་ལག་བསྟར་གནང་མ་ཐུབ་པ་ཡིན་ན་དེ་གི་གྲུབ་འབྲས་མ་སོན་པ་དང་ཁྱད་པར་གང་ཡང་ཡོད་མ་རེད། ང་རང་སྒེར་ལ་མཚོན་པ་ཆ་བཞག་ན་དེ་སྔ་ཟབ་སྦྱོང་དེ་འདྲ་ལ་བཅར་མྱོང་། ཟབ་སྦྱོང་འགྲོ་སོང་ཆེན་པོ་ཞེ་པོ་དེ་འདྲ་བཏང་རྒྱུ་དེ་འདྲ་རེད་ཤག་ཡིན་ན་ཡང་ཟབ་སྦྱོང་དེ་འདྲ་ནང་ལ་ཕྱིན་བྱས་ཚུར་སླེབས་པའི་སྐབས་ལ་ཟབ་སྦྱོང་ནང་ལ་ག་རེ་ཁྲིད་པ་དེ་སོ་སོའི་གི་ཉིན་རེ་ཉིན་རེ་དང་འབྲེལ་བ་མེད་པའི་བཟོ་ལྟ་བཟོ་འདྲ་བོ་ཁ་ཤས་འདུག་ད་དེ་ཚོ་རིགས་དེ་ཚོ་ད་ལྟ་འདྲ་བོ་ཆ་བཞག་ན་དྲན་པའི་ཡུལ་ནས་རྦད་བརྗེད་ཚར་ཤག་སྐབས་དེ་དུས་དངོས་གནས་ཁོ་རང་ཨོ་ད་དེ་བེད་སྤྱོད་བཏང་ཐུབ་ན། ལས་ཀ་གི་མྱུར་ཚད་ལ་ཕན་པ། ལས་ཀ་ཞིག་བྱས་ན་གྲུབ་འབྲས་ཐོན་པ་དེ་འདྲ་ཡོང་ས་རེད། ཡར་སླེབས་བྱས་ངས་ལག་བསྟར་བྱེད་ཀྱི་ཡིན་བསམ་བསམ་དེ་འདྲ་ང་ཚོར་བ་བྱུང་མྱོང་། ཡིན་ནའི་ཡར་སླེབས་ཚར་བའི་རྗེས་ལ་སོ་སོའི་གི་ཉིན་རེ་ཉིན་རེ་གི་འདི་ནང་ལ་ལག་བསྟར་བྱེད་ཡས་ཀྱི་ ལས་རིམ་ཅིག་མེད་པ་སོང་ཙང་ད་ལྟའི་ཆ་ལ་དྲན་པ་བརྗེད་པ་དེ་འདྲ་ཆགས་བཞག་བྱས་ཙང་དེ་ཡིན་དུས་ག་ལ་རྣམ་པ་ཚོ་དངོས་སུ་ཕྱག་ལས་གནང་བའི་སྐབས་ལ་ལག་བསྟར་ངེས་པར་དུ་གནང་དགོས། ལག་བསྟར་གནང་ཐུབ་པ་ཡིན་ན་དེ་གི་གྲུབ་འབྲས་ཏན་ཏན་ཅིག་སོན་གྱི་རེད། ལྷག་པར་དུ་མདུན་ལམ་སློབ་སྟོན་པ་རུ་ཆ་བཞག་ན། མདུན་ལམ་ཕྲུ་གུ་གི་མ་འོངས་མཐོ་སློབ་ཕེབས་ཡས་རེད། དེ་མ་ཡིན་པའི་གི་མདུན་ལམ་ཙམ་མ་ཡིན་པའི་གི་ཉིན་རེ་ཉིན་རེ་གི་ཕྲུ་གུ་གི་ཤེས་ཡོན་ཐོག་ལ་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ཀ་ཌེ་མིག་ཅིག་གི་པར་ཕོར་མེན་སི་དེ་འདྲའི་སྒང་ལ་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སྤྱིར་བཏང་ཀ་རི་ཡར་ཀའུན་སི་ལིང་གནང་གི་ཡོད་རེད་དེ། ཡིན་ནའི་ཨ་ཀ་ཌེ་མིག་ཀའུན་སི་ལིང་གནང་དགོས། སློབ་གྲྭ་ཚང་མ་ལ་གུ་རུབ་ཀའུན་སི་ལིང་གནང་གི་ཡོད་རེད། ཡིན་ན་ཡང་ཨིན་ཌི་བི་ཇུ་ཨལ་ཀའུན་སི་ལིང་དེ་གནང་གི་འདུག་ལ་མུ་མཐུད་ནས་གནང་དགོས་དེ་གལ་ཆེན་པོ་རེད་ཤག་བར་ལམ་ཕྲུ་གུའི་ནང་ལ་བསམ་བློ་དེ་འདྲས་ཡོད་མ་སྲིད་པ་མ་རེད། ཕྲུ་གུ་ཁ་ཤས་ཀྱིས་མདུན་ལམ་སློབ་སྟོན་པ་བཅར་བ་ཡིན་ན་ང་ལ་ཕྲུ་གུ་གཞན་པས་ག་རེ་བསམ་བཏང་གི་རེད། དེ་འདྲས་ཀྱི་ང་ཚོ་སི་ཊིག་མ་དེ་འདྲས་ཡོད་པ་རེད། དེ་སྔ་Non-academic vocational training འགྲོ་བ་ཡིན་ན། སྤྱི་ཚོགས་ནང་ལ་ངའི་ནན་ད་དང་གྲོགས་པོ་དེ་ཚོ་ག་རེ་ཟེར་གི་རེད། ངའི་ཕ་མས་ག་རེ་ཟེར་གི་རེད་ཟེར་ནས་སི་ཊིག་མ་ཅིག་ཡོད་རེད། དེ་ནང་བཞིན་གྱི་མདུན་ལམ་ནང་ལ་དེ་འདྲའི་སློབ་སྟོན་ཞུ་བའི་སྐབས་ལ་དེ་འདྲའི་ཡོང་མ་སྲིད་པ་མ་རེད། བྱས་ཙང་དེ་ཚོ་རིགས་ལ་དུས་ནས་དུས་སུ་སློབ་སྟོན་དང་སི་ཊིག་མ་དེ་མེད་པ་བཟོ་ཡས་དང་། ལྷག་པར་དུ་མདུན་ལམ་སློབ་སྟོན་པའི་ངོས་ནས། ཕྲུ་གུ་དང་དགེ་རྒན་ཙམ་མ་ཡིན་པའི་དུས་ནས་དུས་སུ་ཕ་མ་མཉམ་དུ་འབྲེལ་བ་གནང་དགོས་དེ་གལ་ཆེན་པོ་རེད་ཤག་མདུན་ལམ་སློབ་སྟོན་གྱི་འཛིན་གྲྭ་ནང་ལ་ཚོགས་ཐེངས་བདུན་ཕྲག་གཅིག་ལ་ཚོགས་ཐེངས་གཉིས་ཡོད་ན་རེད། གསུམ་ཡོད་ན་རེད་གནང་། དེ་ག་ནང་བཞིན་གྱི་སྔ་དགོང་སློབ་གྲྭ་མ་ཚུགས་གོང་ལ་སློབ་གྲྭ་གྲོལ་ཚར་བའི་རྗེས་ལ་ཕྲུ་གུ་ཐུག་འཕྲད་གནང་གི་ཡོད་ན་རེད། གསོལ་ཇ་བར་གསེང་ཞལ་ལག་བར་གསེང་སྐབས་ལ་གནང་གི་ཡོད་ན་རེད། དེ་ཚོ་གི་དངོས་གནས་ཕན་གྱི་ཡོད་རེད་དེ། ཡིན་ན་ཡང་ཕྲུ་གུ་འདི་ཚོ་གི་གནས་སྟངས་ག་འདྲས་རེད་ཤག་སློབ་ཚན་དགེ་རྒན་Subject Teacher་ནས་བཀའ་འདྲི་དགོངས་སྐོར་ཞུས། ཞུས་ཚར་བའི་རྗེས་ལ་ཕྲུ་གུ་འདི་ལ་སློབ་གསོ་གནང་། སློབ་གསོ་ཙམ་མ་ཡིན་པའི་ཕ་མ་ཁོ་རང་ལ་ཐུག་འཕྲད་གནང་བྱས་སློབ་གསོ་གོ་སྐོན་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོས་དོ་སྣང་ག་རེ་བྱུང་རེད་ཟེར་ན། སློབ་གྲྭ་ཁ་ཤས་ནང་ལ་ཕྲུ་གུ་ཁ་ཤས་ག་ཚོད་ཉན་པ་ཡིན་བཤད་པ་ཡིན་ན་ཡང་ཁྱོན་ནས་གསན་འཇོག་མ་གནང་བ་བྱས་ནས། དེ་རིང་བཤད་ན་ལོ་སོ་སོ་སྒེར་ལ་ངས་སང་ཉིན་དེ་ལས་ཀ་དེ་བྱེད་ཀྱི་མེད། སྤྱོད་པ་ངན་པ་བྱེད་ཀྱི་མེད། ཉལ་ཐ་གཏོང་གི་མེད། འཛིན་གྲྭ་ནང་ལ་ཕྲུ་གུ་གཞན་པ་ལ་གནོད་སྐྱེལ་གྱི་མེད་ཟེར་བ། ཡིན་ན་ཡང་དེ་མ་ཐག་ཏུ་ཉི་མ་གཉིས་པ་དེ་ལ་རང་འཇགས་བྱེད་འོང་། དེ་རྩད་གཅོད་བྱེད་པའི་སྐབས་ལ་ནང་ལ་ཕ་མ་ལ་དཀའ་ངལ་འཕྲད་བསྡད་པ། ཕྲུ་གུ་ནང་ཁུལ་ལ་དཀའ་ངལ་འཕྲད་བསྡད་པ། ཡང་ན་ཕ་མ་ཡ་བྲལ་དེ་འདྲས་ཡོད་པའི་གནས་སྟངས་དེ་འདྲས་འདུག་དེ་འདྲས་ཀྱི་དཀའ་ངལ་ཅིག་འོག་ལ་ཚུད་བྱས་འཛིན་གྲྭ་ནང་སླེབས་དུས་ག་ལ་འདི་སེམས་ཁམས་ལ་མ་བདེ་བ་བྱས་ནས་འཛིན་གྲྭ་ནང་དཀའ་ངལ་དེ་འདྲས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ག་ལ་མདུན་ལམ་སློབ་སྟོན་པའི་གི་ཕ་མ་ཚོ་ལ་ཐུག་འཕྲད་གནང་དགོས་དེ་གལ་ཆེན་པོ་ཅིག་དང་། ཕྱོགས་མཚུངས་སློབ་གྲྭ་ནང་ལ་ཚུལ་མིན་གྱི་གནས་ཚུལ་དེ་འདྲ་ག་འདྲས་བྱུང་བ་ཡིན་ན་ཡང་ལམ་སང་ལམ་སང་ཕྲུ་གུ་མཉམ་དུ་འབྲེལ་བ་གནང་། དགེ་རྒན་མཉམ་དུ་འབྲེལ་བ་གནང་། སློབ་སྤྱི་ཡིན་ན་རེད། དེ་ཁྲིམས་དང་མཐུན་པའི་ཐོག་ནས་གནང་དགོས་དེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ང་ཚོ་ཅིག་ཁུ་ཁུ་སུ་སུ་ལ་གནད་དོན་ཐག་གཅོད་ཐུབ་པ་ཡིན་ན། སྐབས་དེ་དང་དེའི་ཚུལ་ལ་ཅིག་ཐག་ཆོད་འགྲོ་གི་ཡོད་ཀྱི་རེད་དེ། ཡིན་ན་ཡང་ཕྲུ་གུ་གི་སེམས་ཁམས་ལ་དཀའ་ངལ་འཕྲད་དང་ཕ་མ་ལ་དཀའ་ངལ་འཕྲད་དང་ཕུགས་ལ་སློབ་གྲྭ་ཁོ་རང་མིང་ཆད་ཡོང་ཡས་ཀྱི་དེ་འདྲའི་གནས་ཚུལ་དེ་འདྲའི་ཡོང་གི་འདུག་ད་དེང་སང་སློབ་གྲྭ་ཁག་ལ་དེ་སྔ་དང་མ་འདྲ་བའི་གི་སློབ་གྲྭ་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་གནས་ཚུལ་དེ་འདྲ་ཡོང་གི་འདུག་ང་ཚོ་ཕྱོགས་བསྐྱོད་འགྲོ་བའི་སྐབས་ལ་ཕྲུ་གུ་ཆུང་ཆུང་དེ་འདྲས་ཀྱི་སེམས་ཁམས་མ་བདེ་བ། ཕྲུ་གུ་ཆུང་ཆུང་ད་དབང་པོ་གི་ཆ་ནས་ཡིན་པ་ཡིན་ན་ལམ་སང་མངོན་གསལ་དོད་པོ་རེད་བ། དེ་མ་ཡིན་པའི་གི་ཕྲུ་གུ་དེ་ཚོ་ཅིག་གི་learning disability་ཡོད་མཁན། ཡང་ན་ཅིག་གི་སྐད་ཆ་བཤད་མ་ཐུབ་མཁན། ཡང་ན་མི་གཞན་པ་མཉམ་དུ་འབྲེལ་བ་བྱེད་མ་ཐུབ་མཁན། དེ་འདྲའི་རེ་ཟུང་ནི་ཕ་མའི་ནང་ལ་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་གསོ་སྐྱོང་བྱེད་སྟངས་མ་ཤེས་པ། ཡང་ན་ཕྲུ་གུ་ཁ་ཤས་གསོ་སྐྱོང་བྱེད་ཤེས་པ་ཡིན་ན་ཡང་ཕྲུ་གུ་གི་རང་བཞིན་སྐྱེས་མ་ཐག་ཏུ་དེ་འདྲ་ཡིན་པ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ལ་དམིགས་ནས་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་དམིགས་བསལ་དགོས་མཁོ་ཅན་གྱི་ཆེད་དུ་གཞི་རིམ་འོག་མའི་གི་སློབ་གྲྭ་དགེ་རྒན་ཚོ་ལ་ཟབ་སྦྱོང་དེ་འདྲ་ཕུལ་གྱི་ཡོད་རེད། དགེ་རྒན་དེ་ཚོ་ལ་ཕུལ་གྱི་ཡོད་རེད་དེ། ཡིན་ནའི་མདུན་ལམ་སློབ་སྟོན་པས་དེ་ཚོ་ཡང་གནང་དགོས་ཡས་དེ། ང་མདུན་ལམ་སློབ་སྟོན་པ་ཡིན། དམིགས་བསལ་དགོས་མཁོ་ཅན་གྱི་ཆེད་དུ་ང་ཤེས་ཀྱི་མེད་ཟེར་ནས་དེ་གསུང་ས་ཡོད་མ་རེད། དམིགས་བསལ་དགོས་མཁོ་ཅན་གྱི་དེ་འདྲའི་དཀའ་ངལ་ཡོང་བ་ཡིན་ན་ལམ་སང་རྒན་ལགས་རྣམ་པ་ཚོ་རེད། མདུན་ལམ་སློབ་སྟོན་ཚོགས་པའི་འགན་བཞེས་བྱས་དེ་ཕ་མ་ཚོ་ལ་འབྲེལ་བ་བྱེད་དགོས་འདུག་དགེ་རྒན་ཚོ་ལ་འབྲེལ་བ་བྱེད་དགོས་འདུག་ད་དེ་འདྲའི་རིགས་ལ་དཀའ་ངལ་ག་རེ་ཡོད་ཟེར་ན། ཕ་མ་མང་པོ་ཅིག་གིས་ངོས་ལེན་གནང་ཡས་དེ་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཅིག་ཡོད་རེད། ཕྲུ་གུ་དེ་དེ་འདྲ་དེ་འདྲ་ཞིག་འདུག་ཟེར་དུས་ག་ལ་ཕ་མས་ཀྱིས་ལམ་སང་ངའི་ཕྲུ་གུ་དེ་འདྲ་མེད། ངའི་ཕྲུ་གུ་གྲུང་ཐག་ཆོད་ཡོད། ཕྲུ་གུ་སྤྱིར་བཏང་དང་གཅིག་པ་ཡིན་ཟེར་ནས་གསུང་གི་རེད། ཡིན་ན་ཡང་ གང་ཡིན་མིན་ལ་མ་ལྟོས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ལ་ཕ་མ་ལ་ཐབས་མཁས་པོ་བྱས་ནས་ངོ་སྤྲོད་གནང་བའི་ཐོག་ནས། གང་ཡིན་ཟེར་ན་ང་ཚོའི་གི་མི་རིགས་འདི་ནང་ལ་མི་རིགས་ནང་ལ་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། གལ་སྲིད་དེ་འདྲའི་རིམ་པས་འཕེལ་རྒྱས་འགྲོ་བྱས་ཅིག་བྱས་པ་ཡིན་ན་མ་འོངས་པ་དཀའ་ངལ་འཕྲད་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་ལྷག་པར་དུ་རྒན་ལགས་རྣམ་པ་ཚོ་རེད། མདུན་ལམ་སློབ་སྟོན་པ་ཚོ་རེད། ཕ་མ་ཚང་མ་ལ་ངས་དུས་ནས་དུས་སུ་ག་རེ་ཞུ་གི་ཡོད་ཟེར་ན། ཕྲུ་གུ་ཚོ་ལ་སོ་སོའི་གི་མི་རིགས་ཀྱི་ལ་རྒྱ་དེ་ངེས་པར་དུ་བསྐྲུན་རོགས་གནང་། མི་རིགས་ཀྱི་ལ་རྒྱ་མེད་ན་རྗེས་མ་སྤུ་གུ་དེ་ཚོ་སློབ་གྲྭ་ཐོན་ཚར་བའི་རྗེས་ལ་སོ་སོའི་གི་མི་རིགས་དང་སོ་སོའི་གི་རྒྱལ་ཁབ་སོ་སོའི་གི་གཞུང་དང་སོ་སོའི་གི་སྤྱི་ཚོགས་ལ་ཞེན་ཁོག་དེ་མེད་པ་ཆགས་ཀྱི་འདུག་དེ་དེ་འདྲའི་ཕྱིན་ནས་མེད་པ་ཆགས་དུས་ག་ལ་མ་འོངས་པ་སློབ་སྦྱོང་མཐོན་པོ་དེ་འདྲ་ཐོན་ཚར་བའི་རྗེས་ལ་ཕྱི་ལ་འགྲོ་ཡས་དང་། རྒྱ་གར་ནང་གི་སྒྲིག་འཛུགས་ཆེ་ཁག་ནང་ལ་ཕྱག་ལས་གནང་ཡས་མ་གཏོགས་སོ་སོའི་གི་མི་རིགས་ཆེད་དུ་ལས་ཀ་བྱེད་ཡས་ཀྱི་བསམ་བློ་དེ་མི་འདུག་ང་ཚོ་ཆུང་དུས་སྐབས་ལ་ཕ་མ་དང་དགེ་རྒན་ཚང་མས་ཀྱིས་ག་རེ་གསུང་གི་རེད་ཟེར་ན། ཁྱེད་རང་ཚོ་སློབ་གྲྭ་ཐོན་ཚར་བའི་རྗེས་ལ་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་ནས་ལས་ཀ་བྱེད་དགོས་རེད་ད་ཟེར། ང་ཚོ་བསམ་བློ་ནང་ཞེ་པོ་ཅིག་ཤུགས་ཆེན་པོ་བསྐྲུན་བཞག་ཡོད་རེད། ཆུང་དུས་སྐབས་ལ་དམིགས་ཡུལ་གཅིག་མ་གཏོགས་ཡོད་མ་རེད། གཞུང་ཞབས་ནང་ལ་འཛུལ་ཡས་རང་དམིགས་ཡུལ་མ་གཏོགས་ཡོད་མ་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡས། བོད་མིའི་སྒྲིག་འཛུགས་ཞུ་ཡས། བྱས་ཙང་ཕྱིས་སུ་དོ་སྣང་བྱུང་ཡས་ལ། ང་ཚོ་ཕ་མ་ང་དང་ང་འདྲ་བ་དང་དེ་ག་ནང་བཞིན་གྱི་སློབ་གྲྭ་ཁག་ནང་དང་རྒན་ལགས་རྣམ་པ་ཚོ་གི་ཕྲུ་གུའི་ནང་ལ་མི་རིགས་ཀྱི་ལ་རྒྱ་སྤྲོད་ཡས་དེ་ཞེན་ཁོག་སྤྲོད་ཡས་དེ་ཏོག་ཙམ་ཉམས་རྒུད་འགྲོ་གི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་རྒན་ལགས་རྣམ་པ་ཚོ་དང་སློབ་གྲྭ་ཙམ་མ་རེད། ཕ་མ་དང་མི་རབས་རྒན་པ་ཚང་མས་ཀྱིས་བསྐྲུན་དགོས། དེ་བསྐྲུན་པ་ཡིན་ན་མ་འོངས་པ་གི་སྤུ་གུ་དེ་ཚོ་ཐོན་པ་དང་ལམ་སང་ཁོ་སོ་སོ་སྤྱི་ཚོགས་ནང་ལས་ཀ་བྱེད། དེ་མ་གཏོགས་ང་ཚོ་གཟིགས་པ་ཡིན་ན། སློབ་གྲྭ་ཁག་ནས་ཐོན་ཚར་བའི་རྗེས་ལ་མཐོ་སློབ་ཐོན་ཡིན་དེ་ནས་ནུབ་ཕྱོགས་རྒྱལ་ཁབ་ལ་ཕེབས་འགྲོ་ཡས་དང་། ཡང་ན་ཞབས་གླ་དང་གླ་ཕོགས་གསོལ་ཕོགས་ཡག་ག་པར་གནང་གི་འདུག་དེ་ལ་ཕེབས་འགྲོ་ཡས་ཀྱི་གོམས་གཤིས་ཅིག་འཇགས་བསྡད་ཤག་དེ་ཐུགས་སྣང་གནང་དགོས་ཡས་དེ་གཅིག་གལ་ཆེན་པོ་རེད་ཤག་གཉིས་པ་དེ། ཕྲུ་གུ་ལ་སློབ་གསོ་གནང་བའི་སྐབས་ལ་དངོས་འབྲེལ་རེད། བརྒྱ་ཆ་དེ་གལ་ཆེན་པོ་རེད། པར་སེན་ཊེཇ་དེ་གལ་ཆེན་པོ་རེད། ཡིན་ན་ཡང་པར་སེན་ཊེཇ་ལས་གལ་ཆེ་བ་དེ་ཕྲུ་གུ་གི་ནང་ལ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཟེར་བ། ངེད་ཀྱི་སྤང་བྱ་ག་རེ་ཡིན། བླང་བྱ་ག་རེ་ཡིན། རེད་བ། སོ་སོ་ལ་རང་དབང་ཐོག་ནས། ཨིན་ཇི་ནང་ཞུས་པ་ཡིན་ན་ཁི་རི་ཨེ་ཊི་བི་ཊི་དགོས་ཡ་དེ་གལ་ཆེན་པོ་རེད་བ། Creativity, critical thinking, innovative, ability to dialogue. མི་མཉམ་དུ་སྐད་ཆ་བཤད་ཐུབ་པ། བརྗོད་གཞི་གཅིག་ལ་བརྡར་ཤ་བཅད་ཐུབ་པ། ཉམས་ཞིབ་ཀྱི་བསམ་བློ་ཡོད་པ། ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ཡར་གསོ་སྐྱོང་བྱེད་པའི་སྐབས་ལ་ཆུང་དུས་ནས་ཁོ་རང་གཅིག་བསམ་བློ་ནང་ལ་གཅིག་ research minded། དགེ་རྒན་གྱིས་ག་རེ་གསུངས་པ་དང་ལམ་སང་ཡིན་ཤག་མ་བརྩི་བ་ཅིག་དཔྱད་པ་བྱས་ནས་འགྲོ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ང་རའི་གི་རེ་བ་ལ། ཆུང་དུས་བྱུང་བ་ཡིན་ན་གཞི་རིམ་འོག་མ། མེད་པ་ཡིན་ན་གཞི་རིམ་བར་མ་ནས་བཟུང་ཕྲུ་གུའི་ནང་ལ་ཉམས་ཞིབ་བྱེད་ཀྱི་བསམ་བློ་དེ་མང་ཐུབ་ཅིག་བསྐྲུན་ཐུབ་ན་བསམ་བསམ་འདྲ་ཞིག་དྲན་གྱི་འདུག་མ་འོངས་པ་འཛིན་གྲྭ་10་པ་12་སླེབས་པའི་སྐབས་ལ་ཕྲུ་གུ་དེ་ཚོ་ལ་དགེ་རྒན་གྱི་ནོཊ་སེམ་པལ་པེ་པར་དེ་འདྲ་སྤྲད་མ་དགོས་པ་ཐོག་ནས་ཕྲུ་གུ་ཁོ་རང་གིས་བྱེད་ཐུབ་ཡ། ད་ལྟ་ང་ཚོ་འཛིན་གྲྭ་10་པ་12་དེ་ཚོ་ལ་དགེ་རྒན་གྱི་ངོས་ནས་སྐྱོར་ཞེ་པོ་ཅིག་རྒྱག་དགོས་རེད། དེ་སྐྱོར་རྒྱབ་པའི་དབང་དུ་བཏང་བྱས་རྗེས་མ་མཐོ་སློབ་འགྲོ་བའི་སྐབས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་འདུག་ཕྲུ་གུ་གཅིག་གིས་མཐོ་སློབ་ལ་ཕེབས་ཚར་བའི་རྗེས་ལ་ཡི་གེ་གཅིག་བཏང་ཤག་ང་ཚོ། ག་རེ། ཕྱག་བྲིས་དེ་ན་ག་རེ་བཀོད་ཤག་ཟེར་ན། ང་སློབ་གྲྭ་ཡིན་དུས་ག་ལ་སློབ་སྦྱོང་ཡག་ག་འཕྲད་ལ་ཡིན། ད་ད་ལྟ་མཐོ་སློབ་ལ་སླེབས་བསྡད་ཡོད། ཡིན་ནའི་མཐོ་སློབ་ནང་ལ་རྒྱ་གར་སྤོ་བོ་དེ་ཚོ་འདྲེས་པའི་ཕྱིར་ང་ཞན་པ་རེད་ཤག་སྐྱོ་བ་རེད་ཤག་ཟེར་ནས་ཁོ་རང་གིས་ཡི་གེ་ཞིག་བཏང་ཤག་ངས་དེ་ཡི་གེ་དེ་བཏང་དུས་ག་ལ་ཨ་ཁ་དངོས་གནས་ག་རེ་གསུངས་པ་དེ་དྲང་པོ་དྲང་བཞག་གསུངས་ཤག་བསམ་བསམ་རེད། སེམས་པ་ནང་ལ་ཏོག་ཙམ་མ་བདེ་ཤིག་ཤིག་འདྲ་བོ་ཅིག་བྱུང་སོང་། ད་འདི་ག་རེ་བྱས་ནས་ཟེར་ན། འཛིན་གྲྭ་12་བར་དུ་དགེ་རྒན་དང་ཕ་མས་ཀྱིས་སྐྱོར་རྒྱག་དང་མ་རྒྱག་དུས་ག་ལ་ཁོ་རང་གི་བརྒྱ་ཆ་དེ་ཚོ་ཡག་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ཕྲུ་གུ་གིས་བས་ཨ་ད་བརྒྱ་ཆ་སླེབས་དུས་ང་ཡག་པོ་ཡིན་ཞེ་པོ་བསམ་གྱི་ཡོད་རེད། ཡིན་ནའི་མཐོ་སློབ་ལ་ཕེབས་པའི་སྐབས་ལ་དགེ་རྒན་གྱི་ངོས་ནས་བརྒྱ་ཆ་15། 20། 25་མ་གཏོགས་ཡོད་མ་རེད། ཕྲུ་གུ་ངོས་ནས་བརྒྱ་ཆ་75་འགྲུབ་དགོས་རེད། ཕྲུ་གུ་ངོས་ནས་རྒན་ལགས་ཀྱིས་པྲོ་ཕེ་སར་དེ་གིས་སྐར་མ་15་ལེག་ཅར་གནང་གི་རེད། ཆུ་ཚོད་ཕྱེད་ཀ། ག་རེ་ཟེར། སྐར་མ་15་ལེག་ཅར་གནང་གི་རེད། དེ་དང་འཕྲོས་པའི་ཆ་ཚང་ཕྲུ་གུ་རང་ཉིད་ཀྱིས་ཨེ་སའིན་མེན་ཊི་བྲིས་ཡས། ཕྲུ་གུ་རང་ཉིད་ཀྱིས་དེབ་བདུན་བརྒྱད་ཀློག་ཀློག་ཚར་བའི་རྗེས་ལ་འདི་ནང་ལ་གྲུབ་དོན་སྙན་ཐོ་བཏོན་ཡ། འཛིན་གྲྭ་ནང་ལ་ལམ་སང་ཌི་བེཊ་གནང་ཡ། དེ་འདྲས་ཀྱི་གནས་ཚུལ་ཡོད་ཙང་ང་ཚོ་ཕྲུ་གུ་དེ་ཚོ་ལ་དེ་འདྲས་ཀྱི་ནུས་པ་དེ་མེད་དུས་ག་ལ། དེ་རྒྱ་གར་ནང་ཙམ་མ་རེད། ཕྱི་རྒྱལ་ལ་འགྲོ་མཁན་གྱི་སློབ་ཕྲུག་དེ་ཚོ་གིས་ང་ལ་གསུང་གི་འདུག །UWC་ཐོན་ཚར་བ་ཡིན། ཚུད་སོང་། རེད་བ། ཨིང་ལན་གྱི་སློབ་གྲྭ་དེ་འདྲས་ཅིག་ལ་ཡོད། ཨ་མི་རི་ཀའི་སློབ་གྲྭ་དེ་འདྲས་ཅིག་ན་ཡོད། ཡུ་རོབ་ཀྱི་སློབ་གྲྭ་དེ་འདྲས་བྱས་ནས་ཡོད། རྒྱ་གར་གྱི་སློབ་གྲྭ་དེ་འདྲས་བྱས་ནས་ཡོད། ཡིན་ན་ཡང་ལོ་དང་པོ་དེར་དཀའ་ངལ་ཞེ་པོ་ཞིག་འཕྲད་སོང་། དེ་ག་ནང་བཞིན་གྱི་Fulbright Tibetan Scholarship Program ལ་ཚུད་བྱས་ལོ་དང་པོ་ཕ་གིའི་ཆེད་དུ་དཀའ་ངལ་འཕྲད་སོང་། ཡང་ཁ་ཤས་འཛིན་གྲྭ་12་ཐོན་ཚར་བའི་རྗེས་ཕ་གིའི་ཆེད་དུ་དཀའ་ངལ་འཕྲད་སོང་། གང་ཡིན་ཟེར་ན་ཕ་གིའི་གི་ཚད་མཉམ་དེ་ང་ཚོ་ཡོང་གི་མི་འདུག་ད་ཕ་གིའི་ཚད་མཉམ་ཡོང་གི་ཡོད་མེད་ལ་མ་ལྟོས་པའི་དེ་ནས་ཁོ་རང་ཕྲུ་གུ་ང་ཚོ་ཅིག་སློབ་ཁྲིད་གནང་བའི་སྐབས་ལ་རྒན་ལགས་རྣམ་པ་ཚོ་གིས་དེ་འདྲ་ཚོ་ལ་ཐུགས་ཁུར་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ཕྲུ་གུ་དེ་ཚོས་གང་ཐུབ་གནང་གི་འདུག་སྟེ། ཡིན་ནའི་མཚམས་རེ་དེ་འདྲའི་ཕྲུ་གུ་དེ་ཚོ་གིས་སོ་སོའི་ཉམས་མྱོང་གསུང་ཡས་དང་སོ་སོའི་གི་ཉམས་མྱོང་དེ་ཚོ་གློག་འཕྲིན་ལ་བཀོད་ནས་སླེབས་དུས་ག་ལ་ནི་སོ་སོའི་ཤེས་རིག་གི་ལས་འགན་ཅིག་འཁྱེར་བསྡད་ཡོད་དུས་ག་ལ་ཨ་ཁ་ད་དེ་འགྲིག་མ་སོང་བསམ་ས་དེ་འདྲ་ཡོང་གི་འདུག་བྱས་ཙང་ད་དེ་རིང་གོ་སྐབས་འདི་ཟིན་བྱས་རྣམ་པ་ཚོ་ལ་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན་ཡང་ཡིན་ན་ཡང་ཅིག་བསམ་བློ་བརྗེ་ལེན་འདྲ་བོ་ཅིག་བྱས་པ་ཡིན་ན་དགེ་མ་གཏོགས་སྐྱོན་ཨ་ཡོད་འགྲོ་བསམ་བསམ་བྱས་ནས། ངས་འདི་ཞུས་པའི་ཁུལ་རེད། དེ་འདྲ་ཅིག་ཞུས་པའི་ཐོག་ནས་ངས་ད་དེ་རིང་བཀའ་མོལ་ཞུ་ཡས་འདི་མཚམས་བཞག་གི་ཡིན། རྒན་ལགས་རྣམ་པ་ཚོ་དངོས་གནས་ས་ཐག་རིང་པོ་བྱས་ནས་འདིར་ཕེབས་རེད། བྱས་ཙང་དེ་ཡིན་དུས་ག་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཉིན་གསུམ་རིང་ག་ལ་ཁོ་རང་ཚོ་ད་ང་ཚོ་དུས་རྒྱུན་ཅིག་གཏེར་ཁ་སྔོག་འདོན་གནང་བའི་སྐབས་ལ་མའི་ནར་འདི་ཚོ་གིས་ཅིག་མའི་ནིང་དེ་འདྲ་ཕེབས་པའི་སྐབས་ལ་གང་ཐུབ་ཐུབ་སྔོག་གི་འདུག་བ། དེ་ནང་བཞིན་རྣམ་པ་ཚོ་གིས་ད་ཟབ་ཁྲིད་པ་ཁོང་ཚོ་ཕེབས་འདུག་ཁོང་ཚོ་ཚོ་ནས་ཤེས་བྱ་ཡོན་ཏན་ག་རེ་འདུག་གང་ཐུབ་ཐུབ་སྔོག་ཐུབ་པའི་འབད་བརྩོན་གནང་དགོས་རེད། དེ་མ་གཏོགས་ང་ཚོ་ད་དཔལ་འབྱོར་གྱི་economy terms བཤད་པ་ཡིན་ན་ཤེས་རིག་ལས་ཁུངས་ཀྱིས་invest བྱེད་རྒྱུ་དེ་ལ་return མ་བྱུང་བ་བཟོ་འདྲ་བོ་ཞིག་ཆགས་འགྲོ་མཁན་བཟོ་འདྲ་ཞིག་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ཁོང་ཚོ་སློབ་ཁྲིད་གནང་བའི་སྐབས་ལ་རྦད་ངོ་ཚ་མེད་པའི་ཐོག་ནས་ད་དེ་འདྲ་གནང་གི་ད་མ་རེད། ཡིན་ན་ཡང་ང་ཚོས་ཀྱི་ཡང་མཚམས་རེ་ད་ང་དེ་དྲི་བ་འདི་འདྲ་ཕུལ་ན་གཞན་པ་ཚོ་གིས་ག་རེ་ལབ་ཀྱི་རེད། གཞན་པ་ཚོ་གིས་ཡང་ང་གནས་ཚད་དེ་མི་འདུག་བསམ་བསམ་དེ་བྱས་ཙང་དེ་འདྲ་མེད་པའི་ཐོག་ནས་དེ་རིང་རྣམ་པ་ཚོ་དེ་ཕེབས་དེ་སོ་སོའི་ཆེད་ལས་ཡར་རྒྱས་professional development གནང་ག་ཕེབས་ཡིན་ཙང་ག་ལ་དེ་དུས་ག་ལ་རྦད་ངོ་ཚ་དང་དེ་འདྲ་མེད་པའི་ཐོག་ནས་གང་ཐུབ་ཐུབ་སྐོར་ཁོང་ཚོ་ཚོ་ནས་བཀའ་འདྲི་གནང་དགོས་ཡས་དང་དེ་ག་ནང་བཞིན་གྱི་ཁོང་ཚོ་མཉམ་དུ་མ་འོངས་པ་དཀའ་ངལ་དེ་འདྲ་བྱུང་ན་མུ་མཐུད་ནས་འབྲེལ་བ་བཞག་ཡ་ཆེད་དུ་ཁོང་ཚོའི་རྩ་ནས་ཁ་པར་ནམ་བར་ལོན་ཡ། ཝ་ཊི་སེབ་ནམ་བར་བཞེས་ཡ། དེ་ག་ནང་བཞིན་གློག་འཕྲིན་ལས་བྱེད་ཡིན་པ། ཤེས་རིག་ལས་ཁུངས་མེད་ན་ཁ་ཐུག་འབྲེལ་བ་གནང་ན་འགྲིག་གི་རེད་བ། ང་དེ་འདྲས་ཅིག་ཡོང་གི་འདུག་འདི་ལ་ག་འདྲས་གནང་དགོས་རེད་ཟེར་ནས་ངོ་ཚ་མེད་པའི་ཐོག་ནས་གནང་ཐུབ་པ་ཡིན་ན་ཁོང་ཚོའི་གི་ནས་དགའ་བོ་གནང་གི་རེད་བསམ་བསམ་དེ་འདྲ་ཡོང་གི་འདུག་བྱས་ཙང་འདི་ཞུས་པའི་ཐོག་ནས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་དྲུང་ཆེ་གིས་བཀའ་སློབ་ལམ་སྟོན་དུ་ཟབ་ཞིང་རྒྱས་པ་ཕེབས་སོང་། དེ་ལ་ཡང་ངས་མདུན་ལམ་སློབ་སྟོན་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་རྗེས་ལ་ད་དེ་རིང་གི་མཛད་རིམ་མཐའ་མ་དེ་ནི་ཤེས་རིག་དྲུང་ཆེ་བསྟན་འཛིན་དཔལ་སྒྲོན་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་ཚོགས་བཅར་བ་ཚང་མ་ལོ་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་རིང་ངས་དེ་ལ་ཐུགས་རྗེ་གནང་ཞུ་ཡ་ཁག་ཅིག་ཡོད། དང་པོ་དེ་ཧ་ད་ཤེས་རིག་སྐུ་ངོ་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཧ་ད་དབུ་འབྱེད་མཛད་སྒོ་ཐོག་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་སྐུ་ངོ་ལགས་ཀྱིས་ཧ་ད་བཀའ་སློབ་ལམ་སྟོན་ནང་ལོགས་ལ་ངས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཧ་ད་མདུན་ལམ་སློབ་སྟོན་པ་ཚོ་ལ་སྤྱི་བཏང་གི་ཨ་ནི་ཕྲུ་གུ་གི་ཁྱོན་ཡོངས་ཀྱི་འཚར་ལོངས་ཐད་ལ་འགན་ཆེན་པོ་ཡོད་པ་དང་ནུས་པ་གི་ཡོད་པ་ཅིག་ཨ་ནི་མདུན་ལམ་སློབ་སྟོན་པ་ཚོ་གིས་སྤྱི་བཏང་སློབ་ཕྲུག་ཚོ་ལ་མདུན་ལམ་གཅིག་པོ་གཅིག་སྒང་ལ་བཀའ་མོལ་གནང་ཡ་མིན་པ། གལ་སྲིད་སློབ་ཕྲུག་ཅིག་སློབ་སྦྱོང་ཞན་པོ་འདུག་ན་ཁོ་རང་ག་བ་ལ་དཀའ་ངལ་འདུག་གས་ཟེར། ཁོ་རང་དོ་སྣང་སྒང་ལ་དཀའ་ངལ་ཡོད་ཙང་སློབ་སྦྱོང་འདི་བྱེད་ཐུབ་ཀྱི་མི་འདུག་གས། ཡང་མིན་ན་སློབ་ཕྲུག་ཁོ་རང་ཡང་སེམས་ཚོར་ཞན་པ་རེད་འདུག་གས། ཡང་སྦྱོང་འཕྲོད་ཀྱི་རང་བཞིན་འདུག་གས། དེ་ཚོ་ཚང་མ་རྒྱུས་ལོན་བྱས་ཅིག་གལ་ཆེན་པོ་ཡིན་པ་བྱས། ཨ་ནི་དེ་ནས་དགེ་རྒན་ཚོ་གིས་ཧ་ད་མདུན་ལམ་སློབ་སྟོན་པ་ཚོ་ནས་ཧ་ད་སློབ་ཕྲུག་ཚོ་ལ་སོ་སོ་གི་མི་རིགས་ཀྱི་ལ་རྒྱ་དང་ཨ་ནི་འགན་ཡོད་པ་ཅིག་ག་དུས་ནས་འགོ་ཚུགས་ཡས་ཅིག་སྟོན་ཐུབ་ཡ། ད་མདུན་ལམ་སློབ་སྟོན་པ་ཡིན་དུས་ཙམ་པ་ལ་སློབ་ཕྲུག་ཚོ་ལ་ཧ་ད་ང་ཚོའི་གི་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ་ལབ་དུས་ཙམ་པ་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཡང་ག་ལབ་དགོས་རེད། ཆེད་ལས་ག་རེ་ཞན་པ་འདུག་གས། ད་དཔེར་ན་ཆ་བཞག་ན་མདུན་ལམ་སློབ་སྟོན་པ་སྔོན་མ་ཡིན་ན་དཔེ་ཞན་པོ་ཡོད་ར། མདུན་ལམ་སློབ་སྟོན་པ་དཔེ་ཉུང་ཉུང་ཡོད་དུས་ཙམ་པ་ལ་ཨ་ལས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མདུན་ལམ་སློབ་སྟོན་པ་གི་ལས་གནས་སྒང་ལ་ཞུགས་མཁན་དཔེ་ཉུང་ཉུང་ཡོད་རེད། དམིགས་བསལ་ཤེས་ཡོན་སྒང་ལ་ཞུགས་མཁན་དཔེ་ཉུང་ཉུང་ཡོད་རེད། དེ་ཚོ་ང་ཚོ་གི་ག་ལབ་དགོས་རེད། ཆད་ལྷག་ཡིན་དུས་ཙམ་པ་ལ་སློབ་ཕྲུག་ཚོ་ལ་དེ་ཚོའི་སྒང་ནས་ཡང་ཤུགས་རྐྱེན་རྒྱག་ཐུབ་པའི་དེ་འདྲ་ཅིག་མཐོང་གི་འདུག་ཟེར། ཨ་ནི་དེ་ནས་ང་ཚོ་གི་སློབ་ཕྲུག་ཚོ་ལ་ཤེས་ཡོན་སྤྲོད་པའི་སྐབས་སུ་ཨ་ནི་ཐོས་བསམ་སྒོམ་གསུམ་གྱི་སྒང་ནས་ཤེས་ཡོན་སྤྲོད་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་བྱེད་ཟེར། དེ་ནས་མདུན་ལམ་སློབ་སྟོན་པ་ཚོ་སློབ་ཕྲུག་གཅིག་པོ་དང་འབྲེལ་བ་མིན་པ་ཧ་ད་ཕ་མ་ཚོ་རེད། སློབ་ཕྲུག་ཚོ་རེད། ཚང་མ་མཉམ་དུ་མཉམ་རུབ་ཀྱི་འབྲེལ་ལམ་སྒང་ནས་ཤུགས་རྒྱག་ཡས་ཅིག་འོ་འདི་ག་ལ་འབད་བརྩོན་གནང་རོགས་བྱེད་ཟེར། ཨ་ནི་དེ་ནས་ངེད་ཀྱིས་ཐུགས་རྗེ་གནང་ཞུ་ཡས་གཉིས་པ་དེ་ཧ་ད་ང་ཚོའི་གི་ཉི་མ་ལྔ་གི་ཟབ་ཁྲིད་པ་ཨ་ནི་ཧ་ད་བན་ཇ་ར་ཨེ་ཀ་ཌེ་མི་ནས་ཌོག་ཊར་ཨ་ལི་ ཁོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཧ་ད་ཉི་མ་ལྔ་ཟབ་སྦྱོང་དེའི་ཟབ་ཁྲིད་པ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། འདི་ནས་མཐའ་མ་དེ་ཧ་ད་ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་ལས་གཞི་ག་རེ་ཡིན་པ་ཡིན་ནའི་ཚང་མ་ལ་རོགས་ཚོགས་ཡོད་རེད། ཨ་ནི་ཧ་ད་ང་ཚོའི་གི་ཟབ་སྦྱོང་ཉི་མ་ལྔའི་ཟབ་སྦྱོང་གི་རོགས་ཚོགས་དེ་ཧ་ད་གེག་ཆགས་བསྡད་ཀྱི་ཡོད། དེ་ལ་ང་རང་ཚོ་གེག་གི་ཀོ་ཨོར་ཌི་ནེ་ཊར་དེ་ལ་ཕེབས་ཡོད། ཌོག་ཊར་སྐལ་བཟང་དབང་འདུས་ལགས། ཨ་ནི་སཱར་ནས་གཡུ་ལོ་ལགས་ཁོ་རང་གཉིས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཉི་མ་ལྔ་དེ་ནང་ལ་ཧ་ད་ཤེས་རིག་ལས་ཁུངས་ཀྱི་ད་རེ་བ་དང་ཡིད་ཆེས་ལ་རྒན་ལགས་ཚོ་གི་རྣམ་པ་ཚོ་ཚང་མས་ཀྱི་སྤུ་གུ་གི་ཁྱོན་ཡོངས་ཀྱི་སེམས་ཁམས་རྒྱུས་ལོན་བྱས་དང་ཨ་ནི་འཚར་ལོངས་སྒང་ལ་གཏིང་ཟབ་པ་ཅིག་ཧ་གོ་ཐུབ་ཡས་དང་སློབ་གྲྭ་ལ་ཕར་ཕྱིན་རྗེས་ཨ་ནི་སློབ་ཕྲུག་ཚོ་ལ་རོགས་པ་བྱེད་ཡ་སྔར་ལས་ལྷག་རོགས་པ་བྱེད་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་བསྟན་འཛིན་རྣམ་གྲོལ་ཡིན། ད་ལྟའི་ཆ་ལ་སམ་བྷོ་ཊ་གུ་རུ་པུ་ར་ཧུན་སུར་གཞིས་ཆགས་ཀྱི་མདུན་ལམ་ལམ་སྟོན་པ་ཞིག་ཡིན། CBSE གི་རུལ་སི་གི་ནང་ལོགས་ལ་21་disability ནང་ལོགས་ལ་སྤུ་གུ་དེ་ཚོ་པྲོ་བི་ཤན་སི་ར་ཨེ་འདྲ་འདྲ་བོ་ཅིག་རྒྱ་གར་སློབ་གྲྭ་དེ་ཚོ་ཡིན་པ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ཚང་མ་ལ་འོ་དེ་འདྲ་འདྲ་བོ་ཅིག་པྲོ་བི་ཤན་སི་དེ་ཚོ་ལེན་དགོས་རེད། ཁོ་རང་ཚོ་གི་ག་རེ་ག་རེ་ཡོད་མེད། སི་པེ་ཤལ་ནིཌ་སྤུ་གུ་དེ་ཚོ་ལ་ཁེ་ཕན་ག་རེ་ག་རེ་ཡོད་མེད་ནང་དོན་ཚང་མ་དཔེ་ཡག་པོ་ཅིག་སློབ་གྲྭ་གཞན་པ་དེ་ཚོ་ལྟ་བ་ཡིན་ན་རེད་ད། ཨ་ནི་དཔེ་ཡག་པོ་ཅིག་གོ་སྐབས་དེ་ཚོ་ཁོ་རང་ཚོ་ལེན་ཐུབ་ཀྱི་འདུག་ར། ཡིན་ནའང་ངེད་ཀྱི་བོད་པ་སློབ་གྲྭ་ལ་ད་ལྟ་བར་དུ་ངེད་ཀྱི་ཨེ་འདྲ་ད་ཡོད་སྲིད་པ་རེད། ཡིན་ནའང་ང་རང་གོ་རྟོགས་ལ་ཨེ་འདྲ་པྲོ་བི་ཤན་སི་ལེན་རྒྱུ་འདྲ་བོ་ཅིག་མཐོང་མ་སོང་ར། དེ་ཡིན་དུས་ཙམ་པ་ད་ལྟ་ད་རེས་ང་རང་དེ་སླེབས་བྱས་ཌོག་ཊར་ཁོ་རང་ལ་བཀའ་མོལ་གནང་བྱས་པྲོ་བི་ཤན་སི་དེ་ལེན་སྟངས་ག་འདྲས་རེད་ར། 21་disabilities ནང་ལོགས་པྲོ་བི་ཤན་སི་ཨོ་ཁེ། དཔེ་ཆ་བཞག་པ་ཡིན་ན་ལར་ནིང་ཌི་སེ་བི་ལི་ཊི་འདྲ་བོ་ཅིག་སྤུ་གུ་ཅིག་ཡོད་པ་ཡིན་ན་འདི་ལ་ད་CBSEགི་ངོས་ནས་ཁོ་ལ་སབ་ཇེཀ་སི་ཀིལ་བེ་སི་སབ་ཇེཀ་ལེན་པ་ཡིན་ནའི་འགྲིག་གི་རེད་ཤག་དེ་ནང་བཞིན་སེ་ཀེན་ལེང་གུ་ཨེཇ་དེ་ཁོ་རང་གི་མེད་པ་བཟོས་པ་ཡིན་ནའི་ར། དེ་ཚོ་གི་ལེན་སྟངས་ག་འདྲས་རེད། འགྲོ་སྟངས་ག་འདྲས་རེད། As a counselor བཟོ་དེ་འདྲ་འདྲ་བོ་ཅིག་ང་རང་ལ་ཤེས་ཐུབ་པ་ཡིན་ན་ང་རང་གི་སློབ་གྲྭ་ནང་ལོགས་ལ་ཨེ་འདྲའི་སི་པེ་ཤལ་ནིཌ་སྤུ་གུ་ཡང་ཁ་ཤས་ཤིག་ཡོད་ར། དེ་ཚོ་ལ་དཔེ་ཕན་ཐོགས་པོ་བྱུང་ས་རེད། འདི་རང་རེ་བ་བྱས་ནས་དེ་རིང་གི་ཉི་མ་ལྔ་གི་ཟབ་སྦྱོང་དེ་ལ་ཕེབས་པ་ཡིན། སྤྱིར་བཏང་ང་ཚོ་ད་ལྟ་འདི་ཟབ་སྦྱོང་འདི་ལང་ཚོ་དར་བབ་ཀྱི་དམིགས་བསལ་གྱི་ལང་ཚོ་དར་བབ་ཀྱི་ཆེད་དུ་ར། ཨ་ནི་ངའི་གི་རེ་བ་ག་རེ་ཡིན་ན་ད་ང་ཚོ་དམིགས་བསལ་གྱི་ང་ཚོའི་གི་སྤུ་གུ་སློབ་གྲྭ་ནང་ལ་སྤུ་གུ་ཆ་ཚང་རོ་ཅིག་ད་ལང་ཚོ་དར་བབ་ཀྱི་ད་དུས་ཚོད་ཆགས་འདུག་ར། ད་དེ་ཨ་ནི་དེའི་སྐབས་ལ་ཨ་ནི་ལང་ཚོ་དར་བབ་ཀྱི་སྐབས་ལ་སྤུ་གུ་དེ་ཚོ་ལ་ད་ཅིག་དཀའ་ངལ་མང་པོ་ཞིག་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་དུས་ཨ་ནི་འདི་དཀའ་ངལ་མང་པོ་ཞིག་ཡོད་དུས་ཨ་ནི་འདི་ལ་ཨ་ནི་ཡང་ང་ཚོའི་གི་མདུན་ལམ་ལམ་སྟོན་པའི་ཐོག་ནས་ར་ཨ་ནི་འདི་ལ་ཨ་ནི་དཀའ་ངལ་སེལ་ཐབས་བྱས་བྱས་ར་འོ་འདི་ཡང་ཅིག་ཐབས་ཇུས་མ་འདྲ་བ་ཅིག་ཡང་གསར་བ་ཅིག་ཤེས་ཡ་དང་ར་ཨ་འདི་ཅིག་སྦྱང་ཡ་གི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་དཔལ་སྒྲོན་ཡིན། ང་ད་ལྟའི་ཆ་ལ་སམ་བྷོ་ཊ་ཀོ་ལི་གྷལ་གྱི་མདུན་ལམ་ལམ་སྟོན་པ་ཞིག་ཡིན། ལགས་འོང་། ད་ལྟ་ང་ཚོ་སློབ་གྲྭ་ནང་ལོགས་ལ་ནི་དམིགས་བསལ་སྤུ་གུ་ད་ལོ་10་ནས་18་བར་དུ་ལ་ནི་ཤུགས་ཆེ་ཁོ་རང་ཚོ་དམིགས་བསལ་དུས་ཚོད་ཆགས་བསྡད་ཡོད་ར། ནི་འགྱུར་བ་མང་པོ་ཞིག་ཐེབས་དུས་སྐབས་ལ་ཁོང་ཚོ་གི་ཁོང་ཁྲོ་གི་དཀའ་ངལ་དང་ནི་ཡང་མི་མཉམ་དུ་མཐུན་ལམ་བྱེད་མ་ཐུབ་པའི་དཀའ་ངལ་དང་ད་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་དུས་སྐབས་ལ་འདི་ལ་ནི་ཅིག་ཐབས་ལམ་ག་འདྲ་རོ་ཞུས་ན་འདི་ང་རང་གི་ད་འདི་ལ་ང་རང་དབྱིངས་རོ་ཞིག་སླེབས་སོང་ར། ཨ་འདྲ་ཡིན་དུས་འདི་ཟབ་སྦྱོང་འདི་ནས་ནི་ག་ལ་བར་ད་སྤུ་གུ་གང་མང་མང་ཅིག་ལ་འདི་གི་བརྒྱུད་ནས་ཨ་ནི་ཅིག་རོགས་པ་བྱེད་ཐུབ་ཡས་ཀྱི་རེ་བ་ཞིག་བྱིན་ལེན་ཡིན་ཞུ་ཡིན། ངའི་མིང་ཚེ་ཐར་སྒྲོལ་མ་ཡིན། ཨ་ནི་ང་རང་ད་ལྟ་སམ་བྷོ་ཊ་སྦེལ་ཀོབ་ཀྱི་མདུན་ལམ་སློབ་སྟོན་པ་བྱེད་བཞིན་ཡོད། ཨ་ནི་ད་ལྟ་ད་གཙོ་བོ་ཟབ་སྦྱོང་འདི་ནས་ནི་ཟབ་སྦྱོང་གི་ད་གཙོ་བོ་བརྗོད་གཞི་འདི་ཁོ་རང་adolescence་གི healthy habits་ག་འདྲས་བཟོ་དགོས་ཡོད་མེད། ཨ་ནི་ཁོ་རང་ཚོ་གི་skills་ཡ་enhance་བྱས་དེ་ཚོ་གང་ཆགས་བསྡད་ཡོད་ར། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཟབ་སྦྱོང་དེ་ནས་གཙོ་བོ་ད་ང་རང་གི་རེ་བ་ང་རང་ཚོ་ད་མ་སློབ་གྲྭ་ལ་འགྲོ་བྱས་ཨ་ནི་སྤུ་གུ་མཉམ་དུ་ལས་ཀ་བྱེད་པའི་སྐབས་ལ་ད་དམིགས་བསལ་གྱི་adolescence་ཡིན་དུས་ཨ་ནི་དགོས་མཁོ་ཡིན་ནའི་ཤུགས་ཆེན་པོ་ཅིག་འགྱུར་བ་ཐེབས་ཀྱི་ཡོད་རེད། འཚར་ལོངས་སྒང་ལ་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་ཡོད་དུས་ད་ཁོ་རང་ཚོ་གི་དཀའ་ངལ་ཡིན་ནའི་རེད། ཁོ་རང་ཚོ་གི་འཚར་ལོངས་སྒང་ལ་གང་ཐུབ་ཐུབ་ཅིག་སོ་སོ་ནུས་པ་ཚང་མ་ཅིག་སྤུངས་བྱས་མ་འོངས་པ་ད་སོ་སོ་གང་ཐུབ་ཐུབ་ཅིག་successful་སོ་སོ་གི་འཚར་ལོངས་ཡག་པོ་བྱུང་བའི་འདི་སྒང་ལ་གང་ཐུབ་ཐུབ་ཕན་ཐོགས་བྱེད་ཐུབ་ཡ་གི་རེ་བ་ཞིག་བྱས་ཡོད།